འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དེ་གིས་བདག་གི་སྡུག་བསྔལ། བཞེས་ན། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བོང་བུ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ། དེའི་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱོད་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱོད་པར་འདོད་པ་དེ་འདི་ལྟར་རྣམ་པར་ལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་ལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ནོ། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲལ་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟར་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་ མེད། འདུ་ཤེས་མེད་འདུ་བྱེད་མེད། རྣམ་པར་ཤེས་པ་མེད། མིག་མེད་རྣ་བ་མེད། སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད། དྲི་མེད་རོ་མེད་རེག་བྱ་མེད། ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་ སྒྲིབ་པ་མེད་ཅིང་ སྐྲག་པ་མེད་དེ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པ་མཐའ་བཞིན་དུ་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་མི་རྩོད་པས་ནི་བདེན་པ་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་ དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་ དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་འདི་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་ མངོན་པར་བསྟོད་དོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད། ཆད་པ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད། ཐ་དད་དོན་མེད་དོན་གཅིག་མེད། སྤྲོས་པ་ཉིད། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱིས། དམ་པ་འདི་ལ་ཕྱག་འཚལ་ལོ། ཉེ་དུས་ཞི་བ་ཚོལ་རྣམས་ཀུན་ཞི་ཉིད་ཀྱིས། ཉེར་ཞིའི་དྲིན་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལ་ཞི་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་ལྡན་པའི་ཐུགས། རྣམ་པ་ཀུན་ལྡན་སྣ་ཚོགས་དེ་གསུང་། ཉེ་དུས་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཀྱི་ཡུམ་དེ་ལ་ཕྱག་འཚལ་ལོ། ཡ་ད་ངས་ལ། ང་ཚོ་སངས་རྒྱས་ཆོས་གསུམ་མའི་ཐོག་ནས་ཀུན་སློང་བཅོས་ཡ་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཡ་ད་དེ་རིང་ཨེ་ནི། དགའ་ལྡན་ལྔ་མཆོད་ད་འཁེལ་ཏེ་ཡོད་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ད་མྱ་ངན་ལས་འདས་པའི་དུས་ཚིགས་དེ་ཆགས་བསྡད་ཡོད་རེད། གང་ལྟར་རྗེ་རིན་པོ་ཆེ་ནམ་རྒྱུན་ང་རང་ཚོས་དགའ་ལྡན་ལྷ་བརྒྱ་མ་འདོན་པའི་ཁ་ཐུག་ལ་ཡ། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད། འོ་ད་འདི་དཔེ་གནད་ཆེན་པོ་རེད་ཤག། མང་དུ་ཐོས་པ་དང་། ཐོས་དོན་ལག་ལེན་ལ་བཀལ་ནས་སྒྲུབ་ལ་གཞོལ་བ་ཟེར་ཏེ། ད་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་ཡིན་པ་རེད། ད་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ཨ་ནི་འཆད་ཉན་བྱས་ནས་ཨ་ནི་ལུང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དང་ཨ་ནི་འཆད་ཉན་བྱེད་པའི་དོན་དག་དེ་ཡིན་དེ་སོ་སོ་ལག་ལེན་བཀལ་ནས་ཨ་ནི་ལག་ལེན་གྱི་ཐོག་ནས་ཨ་ནི་བོད་ཀྱི་ད་རྟོགས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཅིག་གི། བྱས་ཙང་དེ་འདྲ་ཡིན་དུས་ད་དེ་རིང་ང་རང་ཚོའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་གང་ལྟར་དེ་མྱང་འདས་དུས་ཆེན་དགའ་ལྡན་ལྔ་མཆོད་ལ་ཡ་ད་ང་རང་ཚོས་ཅིག་སོ་སོས་བསམ་བློ་བཏང་ནས་དྲན་གསོ་བཏང་ནས། ད་ཞྭ་མོ་སེར་པོ་དེ་གོན་བྱས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ད་རྗེས་འཇུག་ཅིག་ཡིན་པ་རེད། ཨེ་དེ་རིང་ དགའ་ལྡན་ལྔ་མཆོད་ང་ཚོ་དྲན་གསོ་བྱེད་ཀྱི་ཡོད་རེད། ད་རྗེ་རིན་པོ་ཆེ་གིས་ཅིག་དྲན་གསོ། རྗེའི་བསྟན་པ་དྲན་གསོ་བྱེད་ཡ་དང་རྗེ་རིན་པོ་ཆེ་ཁོ་རང་དྲན་གསོ་བྱེད་ཡ་གཙོ་བོ་དེ་འོ་ད་ཨ་ད་ད་གིན་ཞུ་ཡ་གི་སྒྲུབ་པ་ཉམས་ལེན་བྱེད་ཡ་དང་སློབ་གཉེར་བྱེད་ཡ་དེ། ད་དེ་ད་ལྟ་ང་རའི་ངོས་ནས་ཆ་བཞག་ནས་ཕལ་ཆེར་ད་ལོ་འདིའི་དེ་རིང་ལ་ཡ་ཨ་ནི་གཙོ་བོ་མི་ཡོངས་འཛིན་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། དེའི་ནང་ཚན་ནས་གླིང་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ངས་ནི་ཆུང་ཆུང་སྒང་ནས་རྒྱན་འཇུག་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་བློ་ལ་ཟིན། ཨ་ནི་ཅེས་རྒྱན་འཇུག་གཉིས་ཀྱི་བཤད་ལུང་ཐོབ་ཡོད་རེད་ལ། ཅེས་ད་ལྟ་ཡིན་ནའི་དུས་ཚོད་ཡོད་པའི་ཁ་ཐུག་ལ་ཡ། རྒྱན་འཇུག་གཉིས་པོ་དེ་བཏོན་བསྡད་ཀྱི་ཡོད། ཨེ་ནི་དབུ་མ་འཇུག་པ་འཇུག་པ་རང་འགྲེལ་ནི་ང་ཉིན་ལྟར་ཏོག་ཏོག་ཏོག་ཙམ་ཀློག་གི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ད་མང་ཐོས་སྒྲུབ་ལ་བརྩོན་པ་ཟེར་ནས་རྗེ་རིན་པོ་ཆེ་ལ་བསྟོད་ར་བཏང་ཡ་དེ་ད་སོ་སོས་ལག་ལེན་བཀལ་ནས་དང་ཁ་ཙམ་ཚིག་ཙམ་གྱི་བསྟོད་པ་མ་ཡིན་བསྟོད་ར་མ་ཡིན་པ། སོ་སོ་ངོ་ཐོག་ལག་ལེན་གྱི་ཐོག་ནས་ཨེ་ནི་མང་ཐོས་སྒྲུབ་ལ་བརྩོན་པ་ཟེར་ཡ་དེ་ད་གལ་ཆེན་པོ་ཞེ་པོ་རེད་ཤག་བྱས་ཙང་ཨེ་ནི་དེ་རིང་དེ་ཆོས་གྲོགས་རྣམ་པ་ཚོས་ཨེ་ནི་ད་གང་ལྟར་མང་ཐོས་སྒྲུབ་བརྩོན་ཟེར་ད་དེ་གཉིས་པོ་དེ་སེམས་ལ་བཞག་ནས་ཨེ་ནི་སློབ་གཉེར་རྒྱག་ཡག་གི་ཐོག་ལ་ཤུགས་རྒྱབ་དགོས་རེད། ད་གདན་ས་གསུམ་གཙོ་བོར་གྱུར་པའི་མི་དགེ་ལུགས་དགོན་པ་དེའི་རིགས་པའི་བཤད་གྲྭ་ཞེ་དྲག་ཡག་པོ་རེད་ཤག་ད་ཐོས་དོན་སྒྲུབ་ལ་གཞོལ་ནས་ཨེ་ནི་ཇི་ལྟར་ཕ་གི་ཐོས་བསམ་གྱི་གཏན་ལ་ཕབ་བཞག་པ་དེ་ཨེ་ནི་ལག་ལེན་བཀལ་ནས་ཉམས་ལེན་བྱས་ནས་འོ་ད། འོ། བྱས་ནས་འོ་ད། ཞེས་རྗེ་རིན་པོ་ཆེ་གིས་ཨེ་ནི་ད་རེས་ཨེ་ནི་དགའ་ལྡན་ལྔ་མཆོད་བྱས་ནས་གང་ལྟར་རྗེས་དྲན་བྱེད་སྟངས་ཁ་ཡོད་ལག་ཡོད་ཀྱི་རྗེས་དྲན་བྱེད་སྟངས་འདི་སོ་སོ་སློབ་གཉེར་ཡག་པོ་ཞིག་བརྒྱབ། ཨེ་ནི་སློབ་གཉེར་བརྒྱབ་པའི་དོན་དག་དེ་རྒྱུད་ཐོག་ལ་བཀལ་ནས་ཨེ་ནི་སེམས་འདུག་ད་འགྱུར་བ་འགྲོ་ཡ་གཅིག་གི། ད་དེ་བྱུང་ན་ཨེ་ནི་ཐོས་དོན་སྒྲུབ་ལ་གཞོལ་བྱས་ནས་རྗེ་རིན་པོ་ཆེ་ལ་ཡ་ང་རང་ཚོས་ཉིན་རེ་བཞིན་དུ་མང་ཐོས་སྒྲུབ་ལ་བརྩོན་བྱས་ནས་ང་རང་ཚོས་པའི་ག་སོར་པའི་བསྟོད་བསྔགས་བྱས་པ་ནང་བཞིན་ད་སོ་སོས་ད་དེ་ལག་ལེན་བཀལ་ནས་འགྲོ་ཡ་ཅིག་བྱུང་བ་ཡིན་ན་ཨེ་ནི་དངོས་གནས་ཡག་པོ་རེད། གཞན་ཅིག་སངས་རྒྱས་ཀྱི་བསྟན་པ་དང་ལྷག་པར་དུ་ང་རང་ཚོ་བོད་གངས་ཅན་གྱི་ཨེ་ནི་རྒྱལ་བའི་བསྟན་པ་འདི་ཞྭ་མོ་ལ་ཡོད་པའི་བཟོ་འདྲ་ཅིག་ཨེ་ནི་དགེ་ལུགས་པ་ཡིན་ན་ཞྭ་མོ་སེར་པོ་གོན་བསྡད་ཡ་རེད་ཅིག་དང་ཅིག་རྙིང་མ་བཀའ་བརྒྱུད་ཚོས་ཨེ་ཡང་ཅིག་ཞྭ་མོ་ཚོས་གཞི་མི་འདྲ་བ་རེ་གོན་བྱས། བསྟན་པ་ལུང་རྟོགས་ཀྱི་བསྟན་པ་རེད་མ་གཏོགས་ཕྱི་ལོགས་ཀྱི་གང་ལྟར་ཅིག་ལུས་ཀྱི་རྣམ་འགྱུར་དང་ཞྭ་མོའི་ཚོས་གཞི་རེད་མི་འདུག་ག་ཟེར། ད་གང་ལྟར་ང་རང་ཚོ་སོ་སོས་ཉམས་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཨེ་ནི། དེ་ཡང་ད། ས་བཅད་མ་གཏོང་ཞིག་སྔོན་ལ་རྗེ་རིན་པོ་ཆེ་ཁོ་རང་གིས་ཉམས་མགུར་དུ་མཛད་པ་རྟོགས་བརྗོད་མདུན་ལེགས་མ་ཟེར་དེ་ངས་ཅིག་ཀློག་བཞག་ཡིན། ཨོཾ་བདེ་ལེགས་སུ་གྱུར་ཅིག་འཇིག་རྟེན་མཐོ་རིས་བྱང་གྲོལ་ལྟ་བའི་མིག་སྲིད་ལམ་འཁྱམས་པས་དུབ་པའི་ངལ་གསོའི་གནས། རྟོགས་བརྗོད་མདུན་ལེགས་མ། ག་ལམ་རིམ་ཉམས་མགུར། དེ་ག་རེ། མདུན་ལེགས་མ་མ་རེད། མ་རེད་དེ། འདི་རེད། དེ་མ་རེད་པས། ཨོ། སྲིད་ལམ་འཁྱམས་པས་དུབ་པའི་ངལ་གསོའི་གནས། བདེ་ལེགས་གཙང་བ་དྲིན་ཅན་བླ་མ་དང་། རྗེ་བཙུན་མཁྱེན་པའི་གཏེར་གྱི་ཞབས་ལ་འདུད། འབད་པ་ཆུང་ངུས་རླབས་ཆེན་ཚོགས་སྡུད་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས། ཁྱད་པར་རང་གི་སྔོན་བྱས་དགེ་བ་ལ། རློམ་སེམས་བྲལ་བའི་དགའ་བ་ཆེར་སྐྱེས་ན། སྔོན་བྱས་དགེ་བ་གོང་དུ་འཕེལ་ལོ་ཞེས། རྒྱལ་བས་གསུངས་པའི་དོན་དེ་སྒྲུབ་ཕྱིར་དང་། དགོས་པ་གཞན་ཡང་མང་དུ་མཐོང་བས་ན། སེམས་ཁྱོད་དགའ་བ་འདི་ལྟར་སྐྱེས་ན་ལེགས། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་སྦྱངས། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། བླང་དོར་གནས་ལ་ཀུན་ནས་འཐོམས་པའི་མུན། ཡང་དག་ཐོས་པའི་སྒྲོན་མེས་མ་བསལ་བར། ལམ་མི་ཤེས་ན་ཐར་པའི་གྲོང་མཆོག་ཏུ། འཇུག་པར་འགྱུར་བ་སྨོས་ཀྱང་ཅི་ཞིག་དགོས། ཨ་ནི། དེ་ཉིད་ཕྱིར་ན་མི་ཕམ་ཆོས་རྗེ་དང་། འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། ཁྱད་པར་ཚུ་རོལ་མཐོང་བའི་དངོས་པོ་ཡི། དེ་ཉིད་གཏན་ལ་འབེབས་པའི་སྒོ་གཅིག་པུ། ཡང་དག་རིགས་པའི་གཞུང་གི་དཀའ་གནད་ལ། འབད་པ་དུ་མས་ཡང་དང་ཡང་དུ་སྦྱངས། ཚུལ་འདི་བསམ་ཞིང་འདུན་མ་ལེགས་བཀའ་དྲིན་ཆེ་བོ། མདོ་སྔགས་གཞུང་ལ་ངལ་བ་མང་སྤྱད་ཀྱང་། ཟབ་དོན་ཉམས་སུ་བླངས་དང་ལེན་དང་སྨྲ་བ་ན། གང་ཡང་མ་བསླབ་ཅི་ཡང་མི་ཤེས་པའི། ལྟ་བའི་ཚུལ་ལས་རིང་དུ་མ་སོང་བར། མཐོང་ནས་ལྷག་པར་ཀླུ་སྒྲུབ་གཞུང་ལུགས་ཀྱི། ཟབ་མོ་འབྱེད་པའི་ཕྲ་བའི་རིགས་ལམ་ནས། ཡང་དག་ལྟ་བ་འདྲེན་པའི་གནད་ཀུན་ལ། ལེགས་པར་སྦྱངས་ཏེ་ཐེ་ཚོམ་ཆོད་པར་བྱས། དབུ་མ་རྩ་བ་ཤེས་རབ། ཨ་ནི་གཙོ་བོར་གྱུར་པའི་རིགས་ཚོགས་དེ་ཡིན་ཏེ། ང་ཡི་དེ། ཉིན་ལྟར་རེ་བཞིན་ཨ་ནི་རིགས་ཚོགས་ནས་ཏོག་ཙམ་ཏོག་ཙམ་མར་ཀློག་བསྡད་ཀྱི་ཡོད། འོ་ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཡ། འོ་དེ། ཡང་དག་ལྟ་བ་འདྲེན་པའི་གནད་ཀུན་ལ། ལེགས་པར་སྦྱངས་ཏེ་ཐེ་ཚོམ་ཆོད་པར་བྱས། ཚུལ་འདི་བསམ་ཞིང་བཀའ་དྲིན་ཆེ་བོ། འདི་ན་རྫོགས་སངས་རྒྱས་སུ་བགྲོད་པ་ལ། ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག་རྣམ་པ་གཉིས་ཡོད་གསང་སྔགས་ཕར་ཕྱིན་ལས། ཤིན་ཏུ་ཁྱད་པར་འཕགས་པ་ཡིན་ནོ་ཞེས། ཉི་མ་ཟླ་བ་ལྟ་བུ་ཀུན་ཏུ་གྲགས། ཚིག་དེ་བདེན་པའི་ཚིག་ཏུ་འདོད་བཞིན་དུ། ཟབ་མོའི་ཐེག་ཏུ་ཇི་ལྟ་བུ་ཞིག་ཅེས། ཚོལ་བར་མི་བྱེད་མཁས་པའི་ཁུར་འཛིན་པ། དེ་འདྲ་དེ་ཡང་ཤེས་རབ་ཅན་ཡིན་ན། དེ་ལས་གཞན་པའི་དབང་པོ་རྟུལ་པོ་གང་། ཤིན་ཏུ་ཁྲེལ་དཀའ་གོང་ན་མེད་པའི་ལམ། འདི་འདྲ་ཡལ་བར་འདོར་བ་ཀྱེ་མ་མཚར། དེ་ཉིད་ཕྱིར་ན་རྒྱལ་བའི་ཐེག་པ་མཆོག་སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག་དངོས་གྲུབ་ཉིད་ཀྱི་གཏེར་གྱུར་ཟབ་མོ་འདིར། ཞུགས་ནས་འབད་པ་མང་པོས་རིང་དུ་སྦྱངས། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། རྒྱུད་སྡེ་འོག་མ་གསུམ་གྱི་ལམ་གྱི་ཚུལ། མི་ཤེས་དེ་ཡི་རྣལ་འབྱོར་བླ་མེད་རྒྱུད། རྒྱུད་སྡེ་ཀུན་གྱི་མཆོག་ཏུ་ཐག་བཅད་ཀྱང་། དམ་བཅའ་ཙམ་དུ་ཟད་པར་ལེགས་མཐོང་ནས། གསང་བ་སྤྱི་རྒྱུད་ལེགས་པར་བསྒྲུབ་པ་དང་། དཔུང་བཟང་མཁན་ཞུ་བསམ་གཏན་ཕྱི་མ་དང་། བྱ་རྒྱུད་རིགས་གསུམ་སྤྱི་དང་བྱེ་བྲག་གི། རྒྱུད་སྡེ་རྣམས་ལ་རིང་དུ་འདྲིས་པར་བྱས། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། རྒྱུད་སྡེ་གཉིས་པ་སྤྱོད་པའི་རྒྱུད་རྣམས་ཀྱི། གཙོ་བོར་གྱུར་པ་རྣམ་སྣང་མངོན་བྱང་གི། རྒྱུད་ལ་སྦྱངས་པའི་སྤྱོད་པའི་རྒྱུད་ཀྱི་མཆོག་གང་ཡིན་དེ་ཡང་ལེགས་པར་ངེས་པར་བྱས། ཚུལ་འདི་བསམ་ཞིང་འདུན་མ་བཀའ་དྲིན་ཆེ་བོ་རྗེ་བཙུན། རྒྱུད་སྡེ་གསུམ་པ་རྣལ་འབྱོར་རྒྱུད་རྣམས་ཀྱི། གཙོ་བོ་དཔལ་ལྡན་དེ་ཉིད་བསྡུས་པའི་རྒྱུད། བཤད་རྒྱུད་རྡོ་རྗེ་རྩེ་མོ་ལ་སོགས་པ། སྦྱངས་པའི་རྣལ་འབྱོར་རྒྱུད་ཀྱི་དགའ་སྟོན་མྱོང་། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། བཞི་པ་རྣལ་འབྱོར་བླ་ན་མེད་པ་ལ། འཕགས་ཡུལ་མཁས་པ་རྣམས་དང་ཉི་ཟླ་ལྟར། ཡོངས་སུ་གྲགས་པ་ཕ་རྒྱུད་འདུས་པ་དང་། རྣལ་འབྱོར་མ་རྒྱུད་ཀྱེ་རྡོར་བདེ་མཆོག་གི། རྩ་རྒྱུད་བཤད་པའི་རྒྱུད་ལ་སོགས་པ་དང་། མདོ་རྒྱུད་གཞན་དང་བཤད་སྲོལ་མི་འདྲ་བའི། ཤིང་རྟའི་སྲོལ་འབྱེད་དུས་ཀྱི་འཁོར་ལོའི་རྒྱུད། གསལ་བྱེད་དྲི་མ་མེད་པའི་འོད་ལ་སྦྱངས། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། དང་པོ་རྒྱ་ཆེན་པོ། དང་པོར་རྒྱ་ཆེན་མང་དུ་ཐོས་པ་བཙལ་བའི་སྐབས་ཏེ་དང་པོའོ། དེ་ནས་གདུལ་བྱའི་བློ་མུན་སེལ་བའི་མཆོག་འཇམ་པའི་དབྱངས་ལ་ཤུགས་དྲག་རྒྱུན་རིང་གི། དད་པ་བརྟན་པོས་གཞུང་ལུགས་གདམས་པ་རུ། འཆར་ཕྱིར་གསོལ་བཏབ་རྒྱུ་ཚོགས་ཀུན་ལ་འབད། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། དེ་ལྟར་འབད་པས་ཀླུ་སྒྲུབ་ཐོགས་མེད་ལས། རིམ་བཞིན་བརྒྱུད་པའི་བྱང་ཆུབ་ལམ་རིམ་ལ། ཐུན་མོང་མིན་པའི་ངེས་པ་རྙེད་གྱུར་ནས། ཟབ་མོའི་གཞུང་མཆོག་ཕར་ཕྱིན་གདམས་པར་ཤར། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། བྱང་ཕྱོགས་འདི་ན་ཚད་མའི་གཞུང་ལུགས་ལ། སྦྱངས་དང་མ་སྦྱངས་དུ་མས་མགྲིན་གཅིག་ཏུ། མདོ་དང་སྡེ་བདུན་ཀུན་ལ་བྱང་ཆུབ་ཏུ། བགྲོད་པའི་ཉམས་ལེན་རིམ་པ་ཡོད་མིན་ཟེར། འཇམ་པའི་དབྱངས་ཀྱིས་ཕྱོགས་ཀྱི་གླང་པོ་ལ། དངོས་སུ་འདི་ཙམ་འདི་ནི་མ་འོངས་དུས། འགྲོ་བ་ཀུན་གྱི་མིག་ཏུ་འགྱུར་རོ་ཞེས། གསུང་གི་སྣང་བའང་ཚད་མར་བྱེད། དེ་ནི་མི་རིགས་སྨྲ་བའི་ཕུལ་བྱུང་དུ། མཐོང་ནས་ལྷག་པར་ཚུལ་དེ་དཔྱད་པ་ན། ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་དོན། ཚད་མར་གྲུབ་པར་ལུགས་འབྱུང་ལུགས་ལྡོག་གི། རྣམ་གྲོལ་དོན་དུ་གཉེར་ལ་བཅོམ་ལྡན་འདས། ཚད་མར་གྲུབ་ཅིང་དེ་ལས་དེ་ཡི་ནི། བསྟན་པ་ཁོ་ན་ཐར་འདོད་འཇུག་ངོགས་སུ། ངེས་པ་གཏིང་ནས་རྙེད་པའི་ཐེག་གཉིས་ཀྱི། ལམ་གྱི་གནད་ཀུན་འདྲིལ་བ་རིགས་ལམ་ནས། ལེགས་པར་ཐོན་པས་ལྷག་པར་དགའ་བ་ཉིད། ཚུལ་འདི་བསམ་ཞིང་འདུན་པ་ལས་ནི། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པས་འདིར། དེ་ནས་བྱང་སེམས་མདོ་སྡེ་རྒྱན་གཉིས་པོ། མདོ་རྒྱན་སྦྱར་ནས། ལེགས་པར་སྦྱར་ཏེ་ཚུལ་བཞིན་རབ་འབད་པས། མི་ཕམ་ཆོས་རྗེའི་གཞུང་དང་རྗེས་འབྲང་གི། གཞུང་ཀུན་ཉམས་སུ་ལེན་པའི་གདམས་པར་ཤོག། ཚུལ་འདི་བསམ་ཞིང་འདུན་པ་བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པས། ལྷག་པར་ཟབ་ཅིང་རྒྱ་ཆེའི་གསུང་རབ་ཚོགས། བསྒྲིགས་པའི་གོ་རིམ་ཉིད་ལས་ལམ་གྱི་གནད། ཀུན་ལ་ངེས་ཏེ་བསླབ་པ་ཀུན་བཏུས་ལ། བརྟེན་ནས་མདོ་སྡེ་ཀུན་ལས་བཏུས་པ་སོགས། ཀླུ་སྒྲུབ་གཞུང་ལས། ཀླུ་སྒྲུབ་ལུགས་ཀྱི་གཞུང་མཆོག་དུ་མའི་དོན། ཉམས་སུ་ལེན་པའི་རིམ་པ་ལེགས་པར་མཐོང་། ཚུལ་འདི་བསམ་ཞིང་འདུན་པ་ལས་ནི། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པས་འདིར། དེ་ནས་བསམ་གཏན་ཕྱི་མ་རྣམ་སྣང་གི། མངོན་པར་བྱང་ཆུབ་སངས་རྒྱས་གསང་བ་ཡི། ལེགས་པར་བཤད་པའི་མན་ངག་ལ་བརྟེན་ནས། ལམ་གྱི་གནད་ཀུན་ལེགས་པར་གདམས་པར་ཤར། ཚུལ་འདི་བསམ་ཞིང་དུ་བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པས། དཔལ་ལྡན་དེ་ཉིད་བསྡུས་པའི་ལམ་གྱི་གནད། ཏིང་འཛིན་གསུམ་གྱིས་བསྡུས་པར་མཐོང་བ་ནི། ཅུང་ཟད་ལ་ཡང་ལམ་དེ་ཟབ་མོའི་དོན། སྒོམ་ཚུལ་རྟོགས་པར་དཀའ་བ་པཎ་ཆེན་གྱི། སངས་རྒྱས་གསང་བའི་རྩ་བཤད་ཆ་མཐུན་རྒྱུད། རྣམ་གསུམ་སྦྱར་ཏེ་ཚུལ་བཞིན་འཆད་པ་དང་། རྒྱུད་སྡེ་གསུམ་གྱི་ཟབ་མོའི་ཉམས་ལེན་རྣམས། སྒོམ་རིམ་ཇི་བཞིན་བཤད་པས་བློ་མུན་སེལ། ཚུལ་འདི་བསམ་ཞིང་འདུན་པ་ལ་བཀའ་དྲིན་ཆེ་བ་རྗེ་བཙུན། ཐུབ་པའི་ལེགས་བཤད་ཀུན་གྱི་མཐར་ཐུག་པ། དཔལ་ལྡན་རྣལ་འབྱོར་བླ་ན་མེད་པའི་རྒྱུད། དེ་ཡི་ནང་ནས་ཤིན་ཏུ་ཆེས་ཟབ་པ། དཔལ་ལྡན་གསང་བ་འདུས་པའི་རྒྱུད་རྒྱལ་ལ། སྨྲ་བའི་དམ་པ་ཀླུ་སྒྲུབ་འདི་སྐད་གསུངས། རྩ་བའི་རྒྱུད་དུ་ལམ་གྱི་གནད་རྣམས་ནི། མཐའ་དྲུག་ཚུལ་བཞིའི་རྒྱ་ཡིས་བཏབ་སྟེ་གནས། དེ་ཕྱིར་བཤད་པའི་རྒྱུད་ཀྱི་རྗེས་འབྲངས་ནས། བླ་མའི་མན་ངག་ལས་ནི་ཤེས་བྱར་གསུངས། ཚུལ་འདི་གནད་དུ་བཟུང་ནས་མན་ངག་གི། མཐར་ཐུག་མདོར་བྱས་སྤྱོད་བསྡུས་རྣམ་གཞག་སོགས། འདུས་པ་འཕགས་པའི་སྐོར་གྱི་ཕྲེང་ཀུན་ལ། རིང་ནས་འདྲིས་པར་བྱས་ཏེ་རྩ་བའི་རྒྱུད། སྒྲོན་མ་ལྟ་བུར་གསལ་བར་བྱེད་པ་ལ། བརྟེན་ནས་བཤད་རྒྱུད་ཆེན་པོ་ལྔ་དང་ནི། ལེགས་པར་སྦྱར་ལ་འབད་པ་ཆེན་པོས་སྦྱངས། སྦྱངས་པས་འདུས་པའི་རིམ་གཉིས་སྤྱི་དང་ནི། ཁྱད་པར་རྫོགས་པའི་རིམ་པའི་གནད་ཀུན་རྙེད། གནད་ཀུན་རྙེད། ཚུལ་འདི་བསམ་ཞིང་འདུན་པ་ནི། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པས་འདིར། དེ་ཡི་མཐུ་ལས་བདེ་དགྱེས་དུས་འཁོར་སོགས། རྒྱུད་སྡེ་མང་པོའི་གནད་དོན་གདམས་པར་ཤར། དེ་དག་བདག་གིས་གཞན་དུ་བཤད་པས་ན། འདི་ནི་རྣམ་དཔྱོད་ཅན་ལ་སྒོ་ཙམ་ཞིག། ཚུལ་འདི་བསམ་ཞིང་འདུན་པ་ལས་ནི། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པས་འདིར། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་བའི་སྐབས་ཏེ་གཉིས་པའོ། དེ་ལྟར་གདམས་པའི་གཏེར་དུ་གྱུར་པ་ན། ཐེག་ཆེན་གཉིས་ཀྱི་ཐུན་མོང་ལམ་དང་ནི། ཐུན་མོང་མིན་པའི་ལམ་གྱི་རིམ་པ་གཉིས། གནད་བསྡུས་ཚང་བའི་ལམ་ལ་འདྲིས་པར་བྱས། ཚུལ་འདི་བསམ་ཞིང་འདུན་པ་བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པས་འདིར། རྒྱལ་སྲས་སྨོན་ལམ་གངྒཱའི་ཀླུང་རྣམས་ནི། དམ་ཆོས་འདུས་པའི་སྨོན་ལམ་ནང་འདུས་པར། གསུངས་ཕྱིར་དགེ་རྩ་ཇི་སྙེད་བསགས་པ་ནི། ཀུན་ཀྱང་ཐུབ་བསྟན་རྒྱས་པའི་ཆེད་དུ་བསྔོ། ཚུལ་འདི་བསྔོས། ཚུལ་འདི་བསམ་ཞིང་འདུན་པ་ལས་ནི། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པས། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་པ་དང་། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས་པའི་སྐབས་ཏེ་གསུམ་པའོ། རང་གི་དགེ་བ་རྒྱ་ཆེར་སྤེལ་ཕྱིར་དང་། རྣམ་དཔྱོད་ལྡན་པའི་སྐལ་བཟང་མང་པོ་ལ། འཇུག་སྒོ་མ་ནོར་ཚུལ་བཞིན་བསྟན་པའི་ཕྱིར། རང་གི་རྟོགས་པ་བརྗོད་པ་འདི་བྱས་སོ། དེ་ལས་ཐོབ་པའི་དགེ་བའི་ཚོགས་རྣམས་ཀྱིས། རིམ་པ་འདི་ཡིས་འགྲོ་བ་མ་ལུས་ཀུན། ཐུབ་པའི་བརྟུལ་ཞུགས་བླ་ན་མེད་བཟུང་ནས། རྒྱལ་བ་དགྱེས་པའི་ལམ་ལ་འཇུག་པར་ཤོག། ཅེས་རང་གི་རྟོགས་པ་མངོན་པར་བརྗོད་པ་མདོ་ཙམ་དུ་བཤད་པ་ནི། མང་དུ་ཐོས་པའི་དགེ་སློང་ཤ་ར་ཙོང་ཁ་པ་བློ་བཟང་རབ་དགའི་དཔལ་གྱིས། འགྲོ་བ་རི་བོ་ཅན་དགེ་ལྡན་རྣམ་པར་རྒྱལ་བའི་གླིང་དུ་སྦྱར་བ་ནི། གླིང་དུ་སྦྱར་བའི་ཡི་གེ་པ་ནི་ཀ་ཤི་པ་རིན་ཆེན་དཔལ་ལོ། འོ་ཡ། ད་དེ་ནས་རྗེ་རིན་པོ་ཆེ་གི་གསུང་ལམ་གཙོ་རྣམ་གསུམ་དེ་བསྡུས་ཆེན་པོ། ཨ་ནི་གང་ལྟར་ཚ་ཁོ་བུ་མོ་ངག་དབང་གྲགས་པ་ལ་མར་གདམས་བྱས། ཁོ་ཐུན་མོང་མ་ཡིན་པ་ཅིག་རེད་ཤག། རྗེ་རིན་པོ་ཆེའི་གསུང་ཐོར་བུའི་ནང་ལ་ཡིན་པ་ཡོད། དེ་འདྲ་ཞིག་འདུག། ཁོ་བོས་སྨྲས་པའི་རྗེས་སུ་ཞུགས་ཤིག་དང་། ཚེ་རབས་ཀུན་ཏུ་སྤྱོད་དང་སྨོན་ལམ་ཀུན། མཚུངས་པར་སྤྱད་དེ་ནམ་ཞིག་སངས་རྒྱས་ཚེ། བདུད་རྩིའི་བགོ་བཤའ་ཐོག་མར་སྦྱིན་པར་བྱ། ཟེར་ནས། རྗེ་རིན་པོ་ཆེའི་གསུང་ཐོར་བུའི་ནང་ལ་དེ་འདྲ་ཞིག་འདུག་ག། ཚ་ཁོ་བོ་ངག་དབང་གྲགས་པ་ལ་ཐུན་མོང་མ་ཡིན་པ་གཅིག་གིས་བོད་ཀྱི་ཐུགས་ཁ་སོགས་བརྩེ་བ་ཡོད་བསྡད་པ་དང་ཉེ་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཤག། ད་དེ་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། ད་ངེས་འབྱུང་ཕྱག་རྫོགས་ཡང་དག་པའི་ལྟ་བ་གསུམ་པོ་དེ་ཨེ་ནི་དགོས་པའི་རྒྱུ་མཚན། ཨེ་ནི་ཇི་ལྟར་ཉམས་སུ་ལེན་པའི་ཚུལ། ཨེ་ནི་ཉམས་མྱོང་སྐྱེ་བའི་སྐོར་གསུང་གི་འདུག་ག། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། དལ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ། ད་ངེས་འབྱུང་དགོས་རེད། ངེས་འབྱུང་ཕྱག་རྫོགས་ཡང་དག་པའི་ལྟ་བ་གསུམ་པོ་དེ་གསུང་གི་ཡོད་རེད། དལ་འབྱོར་རྙེད་དཀའ་ད་ངེས་འབྱུང་སྒོམ་སྟངས་དེ། ཨེ་ནི་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག། དེ་ལྟར་བསྒོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ད་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ད་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། དེ་སེམས་སྐྱོ་པོ་ཞིག་འདུག་ག། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་ད་རྒྱུན་མ་ཆད་པ་ཞིག་ཏུ་འཁོར་བསྡད་ཡོད་རེད། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད་བསྡད་པ་འདི་ད་ཨ་ནི་ངར་འཛིན་གྱི་བློ་གཅིག་སླེབས་བསྡད་ཀྱི་ཡོད་རེད། ད་དེའི་ཁོ་གཞི་མ་རུ་དེ་ཅིག་གང་ལྟར་ཅིག་མཐོང་ཐོས་དྲན་རེག་གང་ལྟར་ག་འདྲ་ཅིག་ནས་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་བློ་ལ་ཡར་ཤར་བསྡད་ཀྱི་འདུག་ག། ས་ད་དེ་བརྟག་དཔྱད་བྱས་ནས་ཇི་ལྟར་སྣང་བ་ནང་བཞིན་གནས་ཡོད་དམ་མེད་ད་བསམ་བློ་བཏང་ནས་ཨེ་ནི་སྟོང་པ་ཉིད་ཀྱི་དོན་དག་ལ་ཡང་བསམ་བློ་འཁོར་དགོས་རེད་མ་གཏོགས་གཞན་ཅིག་སྣང་བ་འདི་ཡིས་འདི་ཇི་ལྟར་སྣང་བ་ནང་བཞིན་ཁོ་བདེན་པ་ལ་བརྩིས་ནས། ད་དེ་ཙམ་ལ་ཨེ་ནི་ཆགས་སྡང་ཕ་གི་མ་བྱེད་ཡ་ཅིག་གིས་དེ་ཨེ་ནི་རླབས་ཆེན་པོ་ཅིག་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས། བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ན། གནས་སྐབས་འདི་འདྲར་སྐྱེ་བའི་མ་རྣམས་ཀྱིས། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། དེ་གཞན་དང་མི་འདྲ་ཅིག་གི་ནུས་པ་ཆེན་པོ་འདུག་ག། ང་ཡིས་དེ་རྟག་པར་དེ་བསམ་བློ་བཏང་བསྡད་ཀྱི་ཡོད། ཨེ་ནི། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མི་ཡི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་གོང་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་བཅས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཨེ་ནི་དེའི་སྡོམ་དེ་བརྒྱབ་ཡོང་དུས། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་རྒྱལ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཟེར་ནས། ངས་འདི་ཉིན་ལྟར་ཚིག་འདི་སྟོན་གྱི་ཡོད་རེད། ཨེ་ནི་བསམ་བློ་ཅིག་བཏང་བྱས་ཨེ་ནི། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དང་ཨེ་ནི་བྱང་ཆུབ་ཀྱི་སེམས་གཉིས་པོ་འདི་ཟུང་འབྲེལ་གྱི་ཐོག་ནས་ད་འདི་ཉིན་ལྟར་རེ་བཞིན་བསམ་བློ་ཞིབ་བཏང་གི་ཡོད་རེད། འོ་ད་ཨེ་ནི། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་ཟེར་ད་དེ་ཨེ་ནི། གང་ལྟར་ཨེ་ནི་ང་རང་ཚོ་ནམ་རྒྱུན་ཤེས་རབ་སྙིང་པོའི་ནང་ལོགས་ལ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་ང་ཚོ་ཟེར་བསྡད་ཀྱི་ཡོད་རེད་བ། ཨེ་ནི། ཁ་ཡོད་ལག་ཡོད་ཀྱི་སོ་སོ་རང་གི་ལག་ལེན་གྱི་ཐོག་ནས་ཨེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་འདུག་སེ་ཡར་འགྲོ་ཡག་ཅིག་གི་ཨེ་ནི། ད་འདུག་བསམ་བློ་བཏང་པ་ཡིན་ན་ཅིག་གསལ་པོར་ཆགས་འདུག་ག། ཅིག་ས་ལམ་བགྲོད་ཡ་ཅིག་ཡོད་རེད་ཟེར་དེ་ཅིག་དཔེ་ཆ་ནས་བཤད་ཡོད་རེད་ཟེར་ཙམ་མ་ཡིན་པ། ཁོ་ངོ་ཐོག་བསམ་བློའི་ནང་ལ་ཡ་ད་ཁོ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ནས། མཐར་ཨེ་ནི་ཆོས་གཟུགས་ཀྱི་སྐུ་གཉིས་པོ་དེ་ཐོབ་ཐུབ་ཡ་གཅིག་གི་ཨེ་ནི་བསམ་བློའི་ནང་ལ་ཅིག་སླེབས་ཀྱི་འདུག་ག། འོ་ད་དེ་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། མདོ་ག་ལ་འོ་ད་འདི་འབྲི་ཤག། འོ་ད་དེ་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པ་ན། གནས་སྐབས་བདེ་འགྲོར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་མ་གསུངས་པ་བྱས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་དེ་གནད་འགག་ཆེན་པོ་རེད་ཤག། སྟོང་པ་ཉིད་ཟེར་དེ་ཅིག་བཏགས་དོན་བཙལ་ནས་རྙེད་རྒྱུ་མེད་དེ་བ་རུ་ཅིག་དེ་གཅིག་པོ་སྐད་ཆ་མིན་པ་བྱས། གང་ལྟར་བརྟེན་ནས་བཏགས་ཙམ་ཟེར་དེ་ད་གོ་དགོས་ཀྱི་ཡོད་རེད། སྟོང་པ་ཉིད་ཀྱི་ལྟ་བ་ངོ་ཐོག་དེ་བརྟེན་ནས་བཏགས་ཙམ་མ་གཏོགས་དོན་གྱི་ངོས་ནས་མེད་བསྡད་པ་ཅིག་གི་མཐའ་གཉིས་སེལ་ཡ། བརྟེན་ནས་བཏགས་ཙམ་ཡིན་དུས་ཙང་ནས་མེད་པ་ཡང་མེད་བསྡད་མཁན། ཡང་ཁོ་བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡང་མེད་བསྡད་པ་ཅིག་གི། འོ་དེ་འདྲ་ཡིན་དུས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། འོ་ད་དེ་གནད་འགག་ཆེན་པོ་རེད་ཤག། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ཨེ་ནི་དམིགས་པའི་གཏད་སོ་ཟེར་ལབ་དུས་ང་རང་ཚོ་ཆོས་གང་དང་གང་ཡིན་ནའི་ཁོ་ར་ཅིག་ཆོས་དེ་དང་དེའི་ངོ་བོར་ཅིག་ཕར་མཛུབ་གུ་བཙུགས་ས་ཅིག་བློ་ལ་ཡར་ཤར་ཡོང་གི་འདུག་ག། ད་དེ་ད་ལྟ་དབུ་མ་འཇུག་པའི་ནང་གི། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལས་བསྐུལ་བའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡང་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ་ཟེར། འོ་ད་དེ་རེད་ཤག། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་གྱི་སྐྱེ་བ་རིགས་མེད་པ། རིགས་དེ་ཐ་སྙད་དུ་ཡང་རིགས་མེད་པ། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། འོ་ད་དེ་ཡི་དེ། འོ་ན་མེད་པར་བས་ཟེར་ན། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་ན་མ་གྲགས་པ་ཡང་མེད། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་དང་། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར་ནས། འོ་ད་དབུ་མ་འཇུག་པའི་ཚིག་འདི་ངས་ཉིན་ལྟར་ཞིག་སྟོན་གྱི་ཡོད་རེད། བསམ་བཏང་གི་ཡོད་རེད། འོ་ད་དེ་རེད་ཤག། དེ་བཞིན་རྒྱུ་འབྲས་ནམ་ཡང་བསླུ་བ་མེད་ནོ་ཞེས། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། ཅེས། བྱས་ནས་འོ་ད། དམིགས་པའི་གཏད་སོ་གང་ཡིན་པ། དེ་ནི་སངས་རྒྱས་པའི་ལམ། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། རྟོག་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། སྣང་སྟོང་རེས་འཇོག་ལ་ཕྱིན་ནས། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། བརྟེན་ནས་བཏགས་ཙམ་ཟེར་ཅིག་བློ་ལ་སླེབས་ཡོང་དུས་ཙ་ནས། ཁོ་བརྟེན་ནས་བཏགས་ཙམ་མ་གཏོགས་ཁོ་རང་ཕ་གི་མཛུབ་གུ་འཛུགས་སའི་དོན་གྱི་ངོ་བོ་ཅིག་ཕ་གི་ད་མེད་བསྡད་པ་ཅིག་གིས། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ཨེ་ནི། བརྟེན་ནས་བཏགས་ཙམ་ཅིག་ཡིན་བསམ་པ་ཅིག་གིས་བློ་ལ་སླེབས་ཡོང་དུས་ཙ་ནས། ང་རང་ཚོ་བློ་ལ་ཡ་དོན་གྱི་ངོས་ནས་དོན་སྟེང་ནས་ཡོད་བསྡད་པ་ཅིག་གི་མཛུབ་གུ་འཛུགས་ས་ཅིག་ཡོད་བསྡད་པ་ཞིག་བློ་ལ་ཤར་བསྡད་ཡ་དེ། འོ་ད་བློ་ལ་སྣང་བ་ནང་བཞིན་གཏན་ནས་མེད་ཐག་ཆོད་རེད་བསམ་པ་ཞིག་བློ་ལ་ཡ་ཤར་ཐུབ་ཡ་ཅིག། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པར་ལོག། དེ་ཚེ་ལྟ་བའི་དཔྱད་པ་རྫོགས་པར་ལོག། གཞན་ཡང་སྣང་བས་ཡོད་མཐའ་སེལ་བ། སྟོང་པས་མེད་མཐའ་སེལ་ཞིང་། སྟོང་པ་ཉིད་རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་པ་མྱུར་དུ་སྒྲུབས་ཤིག་བུ། ཞེས་པ་འདི་ནི་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་ཚ་ཁོ་བོ་ངག་དབང་གྲགས་པ་ལ་གདམས་པའོ། ཨོ་ཡ། ད་དག་པ་རེད། ལམ་རིམ་ཉམས་མགུར། ལམ་རིམ་ཉམས་མགུར། ལམ་རིམ་རྒྱས་པ་ལམ་རིམ་ཆེན་མོ། ཨེ་ནི་ལམ་རིམ་དེ་ལས་ཏོག་ཙམ་བསྡུས་པ་ཅིག་གི་ལམ་རིམ་འབྲིང་པོ། ད་ཅིག་ང་རང་ཚོ་ཅིག་ཚོགས་ལ་འདོན་ཡག་བཟོ་འདྲ། ཨེ་ནི་སྒེར་གྱི་སོ་སོ་ཡིན་ནའི་ལམ་རིམ་མདོར་བསྡུས་པའི་སྒོ་ནས་མར་བསམ་བློ་བཏང་ད་ལམ་རིམ་ཉམས་མགུར་ཟེར་དེ་གསུངས་པ་རེད། ན་མོ་འགོ་ཚུགས་མ་ཚུགས་སྒོ་ཁ་ཡ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་ཡང་སོ། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐབས་མཁས་གཙོ་བོ་དེ་ལ་གུས་ཕྱག་འཚལ། ཟླ་མེད་སྟོན་པ་དེ་ཡི་སྲས་ཀྱི་མཆོག་རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་པ། མི་ཕམ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཤིན་ཏུ་དཔག་པར་དཀའ་བ་རྒྱལ་བའི་ཡུམ། ཇི་བཞིན་དགོངས་པ་འགྲེལ་མཛད་འཛམ་གླིང་རྒྱན། ཀླུ་སྒྲུབ་ཐོགས་མེད་ཅེས་ནས་ས་གསུམ་ལ། ཡོངས་སུ་གྲགས་པའི་ཞབས་ལ་བདག་ཕྱག་འཚལ། ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི། ཟབ་མོའི་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་བསྡུས་པའི། གདམས་པའི་མཛོད་འཛིན་མར་མེ་མཛད་ལ་འདུད། རང་ཕྱོགས་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག་བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡིས། སེམས་ཅན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་རོ་ན་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་བཞིན་དུ། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ནི། སྐྱེ་རྒུའི་འདོད་དོན་མ་ལུས་སྐོང་བས་ན། དམ་པ་རིགས་གཅིག་དབང་གི་རྒྱལ་པོ་སྟེ། གཞུང་བཟང་སྟོང་གི་ཆུ་བོ་འདུ་བའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོའང་ཡིན། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་པར་འཆར་བ་དང་། རྒྱལ་བའི་དགོངས་པ་བདེ་བླག་རྙེད་པ་དང་། ཉེས་སྤྱོད་ཆེན་པོའི་གཡང་ས་ལས་སྐྱབས་སོ། དེ་ཕྱིར་རྒྱ་བོད་མཁས་པའི་སྐྱེ་བོ་ནི། སྐལ་ལྡན་དུ་མས་བསྟེན་པའི་དམ་པ་མཆོག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡིས། ཡིད་འཕྲོག་མི་འཕྲོག་དཔྱོད་ལྡན་སུ་ཞིག་ཡོད། གསུང་རབ་ཀུན་གྱི་སྙིང་པོ་དོན་བསྡུ་བ། ཚུལ་འདི་ཐོས་རེ་སྟོན་དང་ཉན་པས་ཀྱང་། དམ་ཆོས་འཆད་དང་ཐོས་པའི་ཕན་ཡོན་ཚོགས། བསླབ་བྱ་བསྡུས་པར་ངེས་པའི་བདེ་དོན་བསམ། དེ་ནས་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བའི་ཚུལ་བཞིན་བསྟེན་པ་རུ། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བར། དཀའ་ཞིང་སྒྲུབ་པའི་མཆོད་པས་མཉེས་པར་བྱེད། ད་ང་རང་ཚོ་རྗེ་བཙུན་བླ་མས་མར་ད་འདུག་སྟོན་གྱི་ཡོད་རེད། ད་རྗེ་རིན་པོ་ཆེ་ཁོ་རང་གིས་རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱེད། ཐར་འདོད་ཤེས་ཀྱིས་དེ་བཞིན་བསྐྱང་འཚལ་ལོ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་པ་ད་རེས་ཙམ་ཞིག་གིས། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། བུམ་པ་འཆའ་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་དུ། ཐར་འདོད་ཤེས་ཀྱིས་དེ་བཞིན་བསྐྱང་འཚལ་ལོ། ཤི་ནས་ངན་འགྲོར་མི་སྐྱེའི་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པར་བྱ། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། རྣལ་འབྱོར་ངས་ཀྱང་ཉམས་ལེན་ཐར་འདོད་ཤེས་ཀྱིས་དེ་བཞིན་བསྐྱང་འཚལ་ལོ། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན། མ་རྙེད་བར་དུ་ས་ཆོད་མི་འོང་བས། དེ་ཡིས་མ་ཚང་མེད་པའི་རྒྱུ་ལ་སློབ། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་འདི། ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས། རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པར་བྱེད། རྣལ་འབྱོར་ངས་ཀྱང་ཐར་འདོད་ཤེས་ཀྱིས་དེ་བཞིན་དང་། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་ཞིང་། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲིད་ལས་ངེས་འབྱུང་སྐྱོ་ཤས་བསྟེན་པ་དང་། འཁོར་བ་གང་གིས་བཅིངས་པ་ཤེས་པར་གཅེས། རྣལ་འབྱོར་ངས་ཀྱང་ཐར་འདོད་ཤེས་ཀྱིས་དེ་བཞིན། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་འདི། བསླབ་བྱའི་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། བྱང་ཆུབ་སེམས་ཟེར་དེ་དངོས་གནས་དྲང་གནས་ཀྱི་ཨ་ནི་ཚོགས་ཀྱང་ཁོ་རང་གིས་རྫོགས། ཨ་ནི་སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་ཟེར་ནས་ད་ནམ་རྒྱུན་གསུང་ཡག་དེ་རེད། བཀའ་གདམས་གོང་མ་ཚོས་གསུང་ཡག་དེ་བདེན་པ་རེད། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་འདིར། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན། རྣལ་འབྱོར་ངས་ཀྱང་ཐར་འདོད་ཤེས་ཀྱིས་དེ་བཞིན། ད་དེ་ནས་སེམས་བསྐྱེད་ནས་ཕྱིན་དྲུག་གི་ད་ཉམས་ལེན། སྦྱིན་པ་འགྲོ་བའི་རེ་སྐོང་ཡིད་བཞིན་ནོར། སེར་སྣའི་མདུད་པ་གཅོད་པའི་མཚོན་ཆ་མཆོག་མ་ཞུམ་སྙིང་སྟོབས་བསྐྱེད་པའི་རྒྱལ་སྲས་ཆེ། སྙན་པའི་གྲགས་པ་ཕྱོགས་བཅུར་སྒྲོག་པ་ཞིག་དེ་ལྟར་ཤེས་ནས་ལུས་དང་ལོངས་སྤྱོད་ཀྱི། ཡོངས་སུ་གཏོང་བ་རྣམ་དག་མཁས་པའི། རྣལ་འབྱོར་ངས་ཀྱང་ཐར་འདོད་ཀྱང་། ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུད་པའི་ཆུ། ཉོན་མོངས་ཚ་གདུང་སེལ་བ་ཟླ་བའི་འོད། སྐྱེ་དགུའི་དབུས་ན་ལྷུན་པོ་ལྟ་བུར་བཞུགས། སྟོབས་ཀྱིས་སྡིག་པ་མེད་པར་འགྲོ་ཀུན་འདུད། དེ་ལྟར་ཤེས་ནས་ཡང་དག་བླ་མའི་གྲོགས། དམ་པ་རྣམས་ཀྱིས་མིག་བཞིན་སྲུང་བར་མཛད། རྣལ་འབྱོར་ངས་ཀྱང་ཐར་འདོད་ཀྱང་། བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག་ཉོན་མོངས་གདུང་བའི་དཀའ་ཐུབ་ཀུན་གྱི་ཕུལ། ཞེ་སྡང་ལང་གྲོའི་དགྲ་ལ་ནམ་མཁའ་ལྡིང་། ཚིག་རྩུབ་མཚོན་ལ་སྲ་བའི་གོ་ཆ་ཡིན། དེ་ལྟར་ཤེས་ནས་བཟོད་མཆོག་གོ་ཆ་ལ། རྣམ་པ་སྣ་ཚོགས་ཚུལ་གྱིས་སྒོམ་པར་མཛད། རྣལ་འབྱོར་ངས་ཀྱང་ཐར་འདོད་ཀྱང་ཅི་ཡང་། མི་ལྡོག་བརྟན་པའི་བརྩོན་འགྲུས་གོ་བགོས་ན། ལུང་རྟོགས་ཡོན་ཏན་ཡར་ངོའི་ཟླ་བཞིན་འཕེལ། བརྩོན་འགྲུས་ཁོ་ཁྱུག་ཁྱུག་ཅིག་ཞིབ་ཨུ་ཚུགས་རྒྱབ་བསྡད་མེད་པ་བྱས་ཁོ་རང་རྒྱུན་བསྲིངས་ནས། ད་ཉིན་རེ་བཞིན་དུ་གང་ལྟར་དམིགས་རྣམ་བསྐྱངས་ནས་བསམ་བློ་བཏང་ཡ་འདི་དཔེ་གལ་ཆེན་པོ་རེད། གཞན་ཁ་ཐུག་ངེས་འབྱུང་སྤུ་ཟུག་བཟོ་འདྲ་ཅིག་ཁ་ཐུག་དེ་ཅིག་ཞིབ་སྦྱངས་ཡང་ཕར་ སློབ་གཉེར་ཟིན་དུས་ཙ་ནས་ཡང་ཁོ་ཞེ་དྲག་རང་དོ་སྣང་མེད་པའི་བཟོ་འདྲ་ཅིག་མིན་པ་བྱས། འོ་དེ། སྤྱོད་ལམ་ཐམས་ཅད་དོན་དང་ལྡན་པར་འགྱུར། གང་བརྩམས་ལས་ཀྱི་མཐའ་རྣམས་ཡིད་བཞིན་འགྲུབ། དེ་ལྟར་ཤེས་ནས་ལེ་ལོ་ཀུན་སེལ་བའི། བསླབ་བྱ་བརྩོན་འགྲུས་རྒྱལ་སྲས་རྣམས་ཀྱིས་བརྩམས། རྣལ་འབྱོར་ངས་ཀྱང་ཐར་འདོད་ཀྱི་ཕྱིར། བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་དེ། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག། ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན། ཞི་ལྷག་གཉིས་པོ་དེ་གསུང་གི་ཡོད་རེད། དེ་ལྟར་ཤེས་ནས་རྣལ་འབྱོར་དབང་པོ་རྣམས། རྣམ་གཡེང་དགྲ་བཅོམ་ཏིང་འཛིན་རྒྱུན་དུ་བསྟེན། རྣལ་འབྱོར་ངས་ཀྱང་ཐར་འདོད་དེ། ད་གལ་ཆེ་དེ། ཤེས་རབ་ཟབ་མོའི་དེ་ཉིད་ལྟ་བའི་མིག། སྲིད་པའི་རྩ་བ་དྲུངས་ནས་འབྱིན་པའི་ལམ། གསུང་རབ་ཀུན་ལས་བསྔགས་པའི་ཡོན་ཏན་གཏེར། གཏི་མུག་མུན་སེལ་སྒྲོན་མེ་མཆོག་ཏུ་གྲགས། དེ་ལྟར་ཤེས་ནས་ཐར་འདོད་མཁས་པ་ཡིས། ལམ་དུ་འབད་པ་དུ་མས་བསྐྱེད་པར་མཛད། རྣལ་འབྱོར་ངས་ཀྱང་ཐར་འདོད་ཀྱང་། འོ་ད་དེ། ད། བདེན་འཛིན། ཨ་ནི་རང་གཅེས་འཛིན་ལས་ད་ག་རང་རེད་ཤག། གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་དེའི་དེ་ཕར་བཟོ་ལྟ་བཟོ་ཐུབ་ཡག་ཅིག། དད་པ་གཅིག་པོ་གིས་མིན་པ་བྱས། བྱས་ད། གང་ལྟར་ཨ་ནི། ལྷག་པར་དུ་སྟོང་ཉིད་ཀྱི་ལྟ་བ་དེ་རིགས་པས་དཔྱད་ནས་ད་འགྲོ་དགོས་ཡག་ཞེ་པོ་གསུངས་བྱས། ད་དེ་ལ་ཡང་བློ་རྩེ་གཅིག་ཏུ་གནས་ཡག་གི་ཡང་གནས་ཆ་དེ་ཡོད་ན་ཡག་པོ་ཡོད་རེད། ས་ད་ག་ལེ་ག་ལེ་ལ་ང་རང་ཚོས་ཞི་གནས་སྒོམ་ཡག་དང་ཨ་ནི་ཞི་ལྷག་ཟུང་འབྲེལ་བྱས་ནས་ཏོག་ཙམ་སྒོམ་ཡག་ཅིག། ཁོ་ད་ལྟ་ནས་སེམས་ཕ་གི་འཇོག་སྒོམ་བྱས་ནས་ཏོག་ཙམ་བསྡད་ཡག། ཡང་ཅིག་གི་བློའི་རྩིར་ཕར་ཡལ་འགྲོ་ཙ་ནས་ཡང་དཔྱད་སྒོམ་བྱས། དཔྱད་འཇོག་ཟུང་འབྲེལ་བྱས་ཏེ། ངས་ཡིན་དེ་ཉིན་ལྟར་བྱེད་དགོས་རེད། འོ་ད་དེ་གལ་ཆེན་པོ་རེད་ཤག། རྣམ་གཡེང་དགྲ་བཅོམ་ཏིང་འཛིན། རྒྱུན་དུ། ཤེས་རབ་ཟབ་མོའི་དེ་ཉིད་དེ། སྲིད་པའི་རྩ་བ་དྲུངས་ནས་འབྱིན། གསུང་རབ་ཀུན་ལ་བསྔགས་པའི་ཡོན་ཏན། གཏི་མུག་མུན་སེལ་སྒྲོན་མེ་མཆོག་ཏུ་གྲགས། དེ་ལྟར་ཤེས་ནས་ཐར་འདོད་མཁས་པ་ཡིས། ལམ་འབད་པ་དུ་མས་བསྐྱེད་པ། རྣལ་འབྱོར་དུ་ཐར་འདོད་ཅིང་། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་རྟོགས་ཤིང་། ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས། ཇི་ཙམ་བྱས་ཀྱང་ཉོན་མོངས་མི་ལྡོག་པའི། ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ། གཡོ་མེད་ཞི་གནས་རྟ་ལ་བསྐྱོན་ནས་ནི། མཐའ་བྲལ་དབུ་མའི་རིགས་པའི་མཚོན་རྣོན་གྱིས། མཐར་འཛིན་དམིགས་གཏད་ཐམས་ཅད་འཇིག་བྱེད་པའི། ཚུལ་བཞིན་དཔྱོད་པའི་ཡངས་པའི་ཤེས་རབ་ཀྱིས། དེ་ཉིད་རྟོགས་པའི་བློ་གྲོས་རྒྱས་པར་མཛོད། རྣལ་འབྱོར་ངས་ཀྱང་ཐར་འདོད་རྒྱ་མཚོའི་ཀྱང་། རྩེ་གཅིག་བསྒོམས་པས་ཏིང་འཛིན་འགྲུབ་པ་ནི། སྨོད་པར་བྱེད་ཚེ་ཚུལ་བཞིན་དཔྱོད་པ་ཡིས། སོ་སོར་རྟོག་པ་ཡིས་ཀྱང་ཡིན་ལུགས་ལ། གཡོ་མེད་ཤིན་ཏུ་བརྟན་པར་གནས་པ་ཡིས། ཏིང་འཛིན་སྐྱེས་པར་མཐོང་ནས་ཞི་ལྷག་གཉིས། ཟུང་འབྲེལ་སྒྲུབ་ལ་བརྩོན་ནོ་ཡབ་སྲས་རྣམས། རྣལ་འབྱོར་ངས་ཀྱང་ཐར་འདོད་ཀྱང་། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་དང་། རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད། བསྒོམས་ནས་ཐབས་ཤེས་ཟུང་དུ་འབྲེལ་བ་ཡིས། རྒྱལ་སྲས་སྤྱོད་པའི་ཕ་རོལ་འགྲོ་བའང་། དེ་ལྟར་རྟོགས་ནས་ཕྱོགས་རེའི་ལམ་གྱིས་ནི། ཚིམ་པ་མེད་པ་སྐལ་བཟང་རྣམས་ཀྱི་ལུགས། རྣལ་འབྱོར་ངས་ཀྱང་ཐར་འདོད་དེ། དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི། ལམ་མཆོག་གཉིས་ཀར་བཀོད་པའི་ཐུན་མོང་ལམ། ཇི་བཞིན་མཁྱེན་ནས་མཁས་པའི་དེད་དཔོན་གྱིས། མགོན་ལ་སྦྱར་ནས་རྒྱུད་སྡེ་རྒྱ་མཚོའི་གཞུང་ནས་ཡོངས་རྫོགས་མན་ངག་བསྟན་པ་སྟེ། དལ་འབྱོར་ཐོབ་པ་དོན་དང་ལྡན་པར་བྱེད། རྣལ་འབྱོར་ངས་ཀྱང་ཐར་འདོད་ཀྱི། རང་གི་ཡིད་ལ་གོམས་པར་བྱ་ཕྱིར་དང་། སྐལ་བཟང་གཞན་ལའང་ཕན་པར་བྱ་བའི་ཕྱིར། རྒྱལ་བ་དགྱེས་པས་ཡོངས་སུ་རྫོགས་པའི་ལམ། གོ་ལའི་ངག་གིས་བཤད་པ་དགེ་བ་དེས། འགྲོ་བ་ཀུན་ཀྱང་རྣམ་དག་ལམ་བཟང་དང་། འབྲལ་མེད་རྒྱུད་ཀྱི་ཕྱིར་ནི་སྨོན་ལམ་འདེབས། རྣལ་འབྱོར་ངས་ཀྱང་སྨོན་ལམ་དེ་ལྟར་དུ། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། དེ་བཞིན་འདེབས་འཚལ་ལོ་ཞེས། བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་གྱི་རྣམ་གཞག་མདོར་བསྡུས་ཏེ་བརྗེད་བྱང་དུ་བྱས་པ་འདི་ནི། མང་དུ་ཐོས་པའི་དགེ་སློང་སྤོང་བ་པོ་བློ་བཟང་གྲགས་པའི་དཔལ་གྱིས་འབྲོག་རི་བོ་ཆེ་དགེ་ལྡན་རྣམ་པར་རྒྱལ་བའི་གླིང་དུ་སྦྱར་བའོ། འོ་ཡ། ད་དག་མ་རེད། འོ་ཡ། བྱས་ད་གང་ལྟར། དེ་རིང་ཡིན་ནི། དགའ་ལྡན་ལྔ་མཆོད་ཁྱེར་ནས། ད་ཡ། རྗེ་རིན་པོ་ཆེའི་དྲན་གསོ་བྱས། ད་ཆགས་ཀྱི་ཡོད་རེད། ད་རྗེ་རིན་པོ་ཆེ་གི་དྲན་གསོ། ཨེ་ནི་ཞྭ་མོ་སེར་པོ་གོན་པ་ཙམ་གྱིས་རྗེ་རིན་པོ་ཆེའི་དྲན་གསོ་ཡོང་ཡ་ཡོད་མ་རེད། ད་གང་ལྟར་ད་གིན་ཞུ་ཡ་དེ་རེད། མང་དུ་ཐོས་པ་དང་ཨེ་ནི་ཐོས་དོན་སྒྲུབ་ལ་གཞོལ་བ་གཉིས་པོ་དེ་ཨེ་ནི། ད་གང་ལྟར་ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ད་ཉིན་རེ་བཞིན་དུ་ཨེ་ནི་ཐོས་པ་དང་ཨེ་ནི་ ཐོས་པའི་དོན་ཡང་ནས་ཡང་དུ་བསམ་ནས་ཨེ་ནི་སེམས་ལ་ཡ་ག་ལེ་ལ་ཅིག་བོད་ཀྱི་ཉམས་མྱོང་སྐྱེ་ཡ་དང་ཨེ་ནི་ཅིག་བློ་ལ་འགྱུར་བ་ཐེབས་ཡ་ཅིག་དེ་འགྱུར་བ་ཐེབས་ཡ་ཡོད་ཐག་ཆོད་རེད། རེད་དང་ཁོ་གོམས་དགོས་འདུག་ག་ཁྱུག་ཙམ་ཚིག་མ་བཏོན། ཨེ་ནི། དཔེར་ན་ལམ་རིམ་སོགས་ཀྱི་བསམ་བློ་བཏང་། ཅིག་སྐྱབས་སུ་མཆི་ཟེར་ན་ལོ་ཞེ་པོ་ཅིག་འགྲིག་གི་མ་རེད། ཁོ་ཉིན་རེ་བཞིན་དུ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ཡིན་དུས་ཙང་ནས་ཨེ་ནི་ཁོ་རིམ་པས་རིམ་པས་ཀྱི་བློ་ལ་ཡང་འགྱུར་བ་ཐེབས་ཡ་ཅིག་ཡོང་གི་འདུག་ག་བྱས་ཙང་ད་ང་རང་ཚོས་ཨེ་ནི་མང་དུ་ཐོས་པ་དང་ཐོས་པའི་དོན་ལག་ལེན་བཀལ་ཡ་འོ་ད། དེ་གཉིས་པོ་དེ་ཨེ་ནི་དེ་རིང་དགའ་ལྡན་ལྔ་མཆོད་ཀྱི་ད། དུས་ཆེན་དང་བསྟུན་ནས་ཁྱེད་རང་ཚང་མ་ལ་ཡང་དྲན་སྐུལ་ཞུ་གི་ཡོད། ང་རའི་ངོས་ནས་འོ་ད་ཉིན་རེ་བཞིན་དུ་ག་ཚོད་ཐུབ་ཐུབ་ཀྱིས་ཨེ་ནི་ལམ་གཙོ་གསུམ་རེད། ད་ག་ནང་བཞིན་གྱི་ཨེ་ནི་ད་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཨེ་ནི་བྱང་ཆུབ་སེམས་སྦྱོང་གི་བསམ་བློ་བཏང་དེ་གི་དེ་བྱས། ཟབ་མོ་ལྟ་བརྒྱུད་ཀྱི་སྟོང་ཉིད་སྐོར་ལ་བསམ་བློ་བཏང་དེ་བྱས། རླབས་ཆེན་སྤྱོད་བརྒྱུད་ཀྱི་བདག་གཞན་མཉམ་བརྗེའི་ཨེ་ནི་བསམ་བློ་བཏང་དེ་དེ་ངས་ཉིན་ལྟར་བསམ་བློ་བཏང་གི་ཡོད་རེད། ཁོའི་བློ་ལ་ཡོད་འགྱུར་བ་དེ་ཐག་ཆོད་རེད། བྱས་ཙང་ཀ་ང་རང་ཚང་མ་ལོ་ད་མི་གཅིག་པ་རེད། ཨེ་ནི་བོད་གངས་ཅན་གྱི་ད་གང་ལྟར་ད་གཙོ་བོ་ད་གང་ལྟར་ང་རང་ཚོ་གངས་ཅན་པ་རྗེ་རིན་པོ་ཆེ་གི་ད་རྗེས་འབྲང་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངའི་ཉམས་མྱོང་ལ་ག་འདྲ་ཡོང་གི་ཡོད་པ་དང་བློ་ལ་འགྱུར་བ་ག་འདྲ་ཐེབས་ཀྱི་ཡོད་མེད་དེ་ང་རང་ཚང་མ་ལོ་མི་གཅིག་པ་རེད། ཨེ་ནི་ཁོ་གང་ལྟར་ཅིག་ཐོས་དོན་སྒྲུབ་ལ་གཞོལ་ཡག་གི་གཞུང་འདི་ཡི་དེ་ང་རང་ཚང་མ་ལོ་ལ་ཡ་ད་མཇལ་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཚང་མས་ཨེ་ནི་ཧུར་ཐག་གནང་ཤོག་ཨ། འོ་ད་དེ་དགའ་ལྡན་ལྔ་མཆོད་ཟེར་ཡག་གི་ཨེ་ནི་དུས་ཆེན་དྲན་གསོ་བྱེད་ཡ། འོ་ད་ཁ་ཡོད་ལག་ཡོད་ཀྱི་དྲན་གསོ་བྱེད་ཡ་དེ་ཨེ་ནི་སོ་སོ་ད་དཔེ་ཆ་ལྟ་ཡ་དང་དཔེ་ཆ་བལྟས་པའི་དོན་དེ་རྒྱུད་ཐོག་ལ་བཀལ་ནས་ཨེ་ནི་ཅིག་ཞག་སྐྱིད་ཐོན་ཡ་ད་ཁག་པོ་རེད་དེ། ཅིག་གི་ལོ་སྐྱིད་ཐོན་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། ཨེ་ནི་ཚང་མས་ཧུར་ཐག་གནང་ཤོག་ཨ། ཨེ་ནི་ད་ག་རེད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་དྲི་བར་འཇོག་ཡིན་ན། གཏང་རག་ཉེས་བྲལ་དང་། ཨོ། ཞག་གང་རིང་མ་གསུང་ཡ་དེ། གཞན་ད་ག་རེད་ཡ། གཏང་རག་ཉེས་བྲལ་དང་ཞག་གང་རིང་མ་གསུང་ཡ་དེ། གཡས་ཕྱོགས་སུ་ལྷུང་བ་མ་བྱེད། བློ་གཟུ་བོར་གནས་པའི་རྟོག་དཔྱོད་ཅན། ལམ་དྲང་པོར་ཞུགས་པ་ཅི་ཡང་། གཏམ་དེ་ལ་བརྟེན་ནས་འགྲོ་བ་རྣམས། བྱམས་སྙིང་རྗེ་བྱང་ཆུབ་སེམས། དབྱིངས་སྤྲོས་བྲལ་རྟོགས་པའི་ལྟ་བ་ཡིས། དཔལ་བླ་མེད་བྱང་ཆུབ་མྱུར་དུ། དཔལ་རྡོ་རྗེའི་བདག་ཉིད་སྤྱན་རས་འབྲོམ་རྒྱལ་བའི་འབྱུང་གནས་བླ་མའི་ལྷ། ཁྲིམས་ལྡན་ངུར་སྨྲིག་འཛིན་པ་ཡི། མཐོང་བ་ཐོས་ཏེ་ལ་ཕྱག། དུས་སྙིགས་མའི་འགྲོ་བ་ཡུན་གྱི་བསྟན། སྐྱབས་ཀྱི་དམ་པ་སྒྲུབ་པའི་ཆོས། སྙིང་ནས་དྲན་པའི་ཚུལ་དེ་དུ། བརྩེ་བས་བྱང་ཆུབ་དྲང་དུ། རྗེ་བླ་མ་ཁྱོད་ཀྱི་བཀའ་དྲིན། ཚེ་འདི་དང་ཕྱི་མའི་གནས་སྐབས། འདོད་བསམ་པ་ཡིད་བཞིན་འགྲུབ་པ་དང་། ཅེས་བྱིན་རླབས་འབའ་ཞིག་ཞུ་བར་མཛོད། ཐུགས་རྗེ་ཆེ། འདི་ཤར་གངས་རི་མའི་ཚིག་འདི་ཏོག་ཙམ་སེམས་སྐྱོ་པོ་ཞིག་འདུག་ག་དགེ་འདུན་གྲུབ་པ་ཨེ་ནི་དགའ་ལྡན་ནས་ཡར་ཕེབས། ཨེ་ནི་གཙང་ཕྱོགས་ལ་བཞུགས་དུས་ཙ་ནས་ཨེ་ནི། ཤར་གངས་རི་དཀར་པོའི་རྩེ་མོ་ནས། སྤྲིན་དཀར་པོ་གནམ་ལ་བསྙེགས་འདྲ་བ། དེ་མཐོང་བའི་མོད་ལ་བླ་མ་དྲན། དྲིན་བསམ་ཞིང་བསམ་ཞིང་དད་པ་སྐྱེས་ཟེར་ནས་ད་གསུང་ཡག་དེ་རེད་ཤག་ཞིག་ད་ང་རང་ཚོ་རྗེ་རིན་པོ་ཆེ་ད་མི་རབས་མང་པོ་ཕྱིན་ཚར་རེད། རེད་དེ་ཡིན་ནའི་ཁོང་གི་གསུང་འབུམ་འདི་ཡི་དེ་ད་ང་ཚོ་ཨ་ད་མཇལ་ཡ་ཡོད་རེད། འོ་ད། སོ་སོས་མ་བྱས་ན་ད་ག་མ་གཏོགས་གཞན་དགེ་འདུན་གྲུབ་པའི་ཐུགས་སྐྱོ་པོའི་ཐོག་ནས་གསུངས་པ་ནང་བཞིན་ཅིག་གིས་ང་རང་ཚོའི་དེ་ཡི་དེ་ཡོང་ཐུབ་ཡག་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཨེ་ནི། སངས་རྒྱས་པའི་ཆོས་དེ་ཨེ་ནི། བློ་སྦྱང་ཡག་ཅིག་གི་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། འདུག་བྱས་ནས་ད་བློ་ཁོ་སྦྱང་དགོས་ཡ་ཡིན་དུས་ཙང་ནས། སྦྱོང་ལུགས་དེ་ཡི་དེ་ཤེས་པ་བྱས་ནས་ཨེ་ནི་བློ་སྦྱང་རྒྱུ་རེད་མ་གཏོགས། ཅིག་གི་སྨོན་ལམ་རུ་བརྒྱབ་ནས་ད་དེ་འདྲ་ཞིག་ཡོང་བ་ཤོག་ཟེར་ནས་ལབ་བཞག་པས་འགྲིག་ཡོད་མ་རེད་པ། ས་དེ་འདྲ་ཡིན་དུས། དྲིན་བསམ་ཞིང་སྤྲིན་དཀར་པོ་འགྲོ་དགོས་ན་ཕ་བློ་བཟང་རེད་པ། ལམ་རིམ་པ་གཉིས་ཀྱི་རྣལ་འབྱོར་ཞེས་སོགས་ད་གསུངས་པ་ནང་བཞིན་རེད། ད་ང་རང་ཚོ་རྗེ་རིན་པོ་ཆེ་ཨ་ནི་དངོས་སུ་མཇལ་ཡག་ད་བྱུང་ཡོད་མ་རེད་དེ། ཡིན་ནའི་ད་གང་ལྟར་གསུང་འདི་ཡི་དེ་ད་ང་ཚོ་ད་མཇལ་ཡག་ཡོད་རེད། གསུང་འདི་ཡི་དེ་མཇལ་ཡག་ཡོད་པ་ཙམ་དུ་མ་ཟད་པའི་རྗེ་རིན་པོ་ཆེའི་གསུང་ཡོངས་རྫོགས་ལ་ཨ་ནི་བཤད་ལུང་གི་རྒྱུན་ཡོད་རེད། ངས་དེ་བཤད་ལུང་ཆ་ཚང་ཐོབ་ཡོད་རེད། ད་ལྟ་ཉིན་རེ་བཞིན་དུ་ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་ལྷག་མཐོང་ཆེན་མོ་དང་ཅིག་ཨ་ནི་སེམས་ཀྱི་སྐོར་དེ་ཚོ་བྲིས་ཏེ་ངས་ཉིན་ལྟར་རེ་བསམ་བློ་གཏོང་གི་ཡོད་རེད། བློ་གོམས་པའི་རྗེས་སུ་བྱེད་པ་ཟེར་ལབ་དུས་ཙང་ནས་ཁོ་གོམས་འདྲིས་མེད་ན་ཁྱུག་ཙམ་གྱིས་ཡག་པོ་འདུག་སྐྱབས་སུ་མཆི་ལབ་བཞག་པས་ཕན་གྱི་མི་འདུག་ག་ས་དེ་འདྲ་ཡིན་དུས་ཡང་ནས་ཡང་དུ་ད་བསམ་བློ་བཏང་ནས། ཨ་ནི་ཁོ་རིམ་པས་རིམ་པས་ཀྱི་བློ་ལ་ཡང་འགྱུར་བ་ཐེབས་ཡ་ཅིག་དེ་ང་རང་རང་གི་དངོས་སུ་ད་ཉམས་མྱོང་ཡོང་བསྡད་ཡ་ཅིག་རེད། ཨ་ནི་ཁྱེད་རང་ཚོ་ཆོས་གྲོགས་ཚང་མ་ལོག་གིས་ཨ་ནི་འདུག་ཟེར་ནས་ཉམས་བཞེས་གནང་ཤོག་ཨ། རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་ཤེས་ནས་དད་པ་ཐོབ་པའི་རྗེས་ལ་ཨ་ནི་སོ་སོའི་རྒྱུད་ཐོག་ལ་ཡ་ག་ལེ་ལ་ཕར་འགྱུར་བ་ཐེབས་ཡ་ཅིག་གི་ད་དེ་གནང་དགོས་རེད། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།